བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ལྡན་རྒྱུད་གྲྭ་སྟོད་སྨད་གཉིས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བདེ་མཆོག་ལཱུ་ཡི་པའི་བཀའ་དབང་གི་ཆོས་འབྲེལ་ཉིན་གཉིས་རིང་བསྐྱངས་གནང་མཛད་པའི་རྗེས། སྤྱི་ཟླ་7པའི་ཚེས་10ཉིན་རྒྱུད་གྲྭ་སྟོད་སྨད་གཉིས་ཀྱིས་སྨད་རྒྱུད་ཀྱི་ཆ་ཤས་ལྟར་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དཔལ་ལྡན་ལྷ་མོ་དང་མགོན་པོ་ཕྱག་དྲུག་པ་དང་དེས་མཚོན་པའི་དཀར་ཕྱོགས་སྐྱོང་བའི་སྲུང་མ། ང་ཆུང་ཆུང་སྒང་ནས་འདྲིས་བསྡད་པ་ཅིག་གིས། འོ་དེ་ཡི་དེ་རིང་དེ་ཚོགས་བྱས། གང་ལྟར་ཅིག་གིས་པའི་སེམས་འགུལ་རུ་ཐེབས་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། བྱས་ཙང་ཨེ་དེ་རིང་དེ། བརྟན་བཞུགས་ཁྱེད་རང་ཚོ་གནང་མཁན་ཚང་མ་ལོག་ལ་ཡ་ང་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཁྱེད་རང་ཚོ་མང་པོ་ཅིག་མགོ་ལ་སྐྲ་དཀར་ཞེ་པོ་ཞིག་འདུག་ག་ཨེ་ནི་མགོ་དམར་པོ་རེད་འདུག་ག་ཨེ་ནི་ག་དེ་ལོ་80 87 88སླེབས་ཡོད་རེད་དེ། མགོ་དམར་པོ་ཕལ་ཆེར་ཆགས་ཀྱི་མེད། ཨེ་ནི་སྐྲ་དཀར་ཞེ་དྲག་ཡོད་མ་རེད། བྱས་ཙང་ག་ད་ག་མུ་མཐུད་ནས་དེ་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ཨེ་ནི་དངོས་གནས་དྲང་གནས་ཀྱི་དཔེ་ཆེ། བོད་ཙམ་མ་ཡིན་པའི་འཛམ་བུ་གླིང་སྤྱི་ལ་ཡ་ངས་ཕན་ཐོགས་བྱེད་ཡ་ཅིག་གི་ཁོ་ག་ལ་གང་འཚམ་ཕན་ཐོགས་ཡོང་གི་ཡོད་འདུག་ལ། ད་ལྟ་དེ་ངས་སེམས་ཐག་རུ་བཅད་བྱས་འདུག་བྱེད་ཀྱི་ཡོད། ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱས་བཞུགས་ཨ། ཡང་མགོན་པོ་གང་ཉིད་ཀྱི་སྐུའི་འཁྲུངས་སྐར་ལ་ལུང་པ་འདྲ་མིན་ནས་འཚམས་འདྲི་ཞུ་མཁན་ཚོ་ལ་ཐུགས་རྗེ་ཆེ་གསུངས་གནང་བ་དང་སྦྲགས། སྐྱེས་སྐར་གྱི་རྟེན་འབྲེལ་ལ་ཡ། ཞེས་བཀྲ་ཤིས་བདེ་ལེགས་ཟེར་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཁྱེད་རང་ཚོས་རེ་བ་བྱས་པ་དང་སྨོན་ལམ་བརྒྱབ་པ་ནང་བཞིན་ངས་མུ་མཐུད་ནས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ཙམ་དེ་དངོས་དང་བརྒྱུད་པའི་ཐོག་ནས་ཕན་ཐོགས་གང་འཚམ་བྱེད་ཐུབ་ཡ། ཨེ་ནི་བྱེ་བྲག་ཏུ་སངས་རྒྱས་ཀྱི་ཆོས་འདི་དངོས་གནས་ཅིག་རིག་པ་དང་ལྡན་པ་ཅིག་ཡིན་པ་ཅིག་ངས་འདི་ངོ་སྤྲོད་བྱེད་ཀྱི་ཡོད་རེད། བྱས་ན་ད་འདི་ནང་པ་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། ཆོས་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། སེམས་པ་བཟང་པོ་བྱེད། ཆོས་ནས་བཤད་བཤད་པའི་བསླབ་བྱ་གཙོ་བོ་དེ་སེམས་པ་བཟང་པོ་བྱེད་ཡ་དེ་རེད། གཞི་རྩའི་དེ་སྔ་རྒྱ་གར་གྱི་གྲུབ་ཆེན་ལཱུ་ཡི་པ་དང་ནག་པོ་བ། དྲིལ་བུ་བ་གསུམ་གྱི་རྒྱུད་དོན་འགྲེལ་ཡོང་དུས་ལུང་མི་འདྲ་བ་གསུམ་ཆགས་ཡོད་པ་ལས། བཀའ་བབས་ཀྱི་དབང་འདི་ནི་ལཱུ་ཡི་པ་འདི་ཡིན་པ་དང་། བཀའ་དབང་འདི་ཡང་བར་ལམ་དབང་རྒྱུན་དཀོན་པ་མ་ཟད་དབང་བསྐུར་མཁན་ཡང་དཀོན་པོ་ཆགས་ཡོད་སྟབས། རྒྱུད་གྲྭ་སྟོད་སྨད་གཉིས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་དབང་བསྐྱངས་གནང་མཛད་པ་ཞིག་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།